ཨོ་ད་བོད་རིགས་ཡོངས་ལ་ཡ་འཚམས་འདྲི་ཞུ། ད་ད་རིང་ངས་འདིར་མར་བརྙན་ཐུང་བཟོས་བསྡད་ཡ་གི་བརྗོད་གཞི་གཙོ་བོ་དེ་འདི་ཡིན། ད་ད་ལྟ་ཉེ་ཆར་2026སྤྱི་ཟླ་2པའི་ཚེས་2དང་3ཉིན་གཉིས་རིང་ལ་ཡ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་ཚོགས་ཆེན་ཅིག་ལོ་འཁོར་ཚོགས་ཆེན་ཐེངས་དྲུག་པ་འདུག་ཚོགས་བསྡད་ཡོད་རེད། ཚོགས་པ་རེད། ཨ་ནི་འདིའི་ཐོག་ལ་ཡ་ང་རང་ཚོ་ད་བོད་དོན་དང་འབྲེལ་བའི་གནས་ཚུལ་ག་རེ་ག་རེ་ཕ་གི་ནང་གླེང་སློང་དང་མ་སོང་ན་བྱུང་ཡོད་པས། དེ་འདྲས་ཀྱི་དེའི་སྐོར་ལ་ཡང་གནས་ཚུལ་ཕྱོགས་བསྡུས་ཞུས་པ་ཁག་ཅིག་ངས་འདི་ནས་མར་སྙན་སྒྲོན་ཞུ་གི་ཡིན། ད་དང་པོ་དེ་འདི་རེད། ད་རེས་ཀྱི་ཚོགས་ཆེན་འདི་ད་ལོ་འཁོར་ཚོགས་ཆེན་ཐེངས་དྲུག་པ་འདིའི་ནང་ལ་ཡ་ཨ་ནི་རྒྱལ་ཁབ་ཁག་80ལྷག་གི་ཨ་ནི་སྐུ་ཚབ་ད་ཚོགས་པ་མ་འདྲ་ཡ་90བརྒལ་བ་ཅིག་གིས་ཨ་ནི་ད་ཆོས་ལུགས་དང་ཡིད་ཆེས་མ་འདྲ་ཡ་30བརྒལ་བའི་གི་ད་སྐུ་ཚབ་མཚོན་ཐུབ་ཡ་གི་འདུག་ཨ་ནི་ཚོགས་འདུ་ལ་ཡ་མཉམ་ཞུགས་གནང་བསྡད་པ་ཅིག་བྱུང་ཤག་ཞེས་དང་པོ་འདི་ཞུ་ཡ་བྱས། ཨ་ནི་འདི་ནས་ད་བོད་པའི་ཐོག་ལ་ཡ་གནས་ཚུལ་བྱུང་བསྡད་དེ་གཙོ་བོ་དེ་འདི་རེད། ད་ཕ་གིར་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ད་རེས་ཚོགས་ཆེན་འདི་ཐོག་ལ་ཡ་དམིགས་བསལ་ཆེ་བསྟོད་ད་ཊི་བིའུ་ཊི་དང་མ་སོང་ན་འདི་འདྲས་ཅིག་བྱུང་ཤག་ལས་རིམ་ཅིག་ཡ་ཟུར་དུ་ཡ་དུ་བྱུང་བསྡད་པའི་གནས་ཚུལ་ཅིག་རེད། ལྷག་པར་དུ་ཡང་རྣམ་པ་ཚོས་གཟིགས་ཡོད་རེད། ད་ལྟ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་ལྕམ་ནན་སི་པེ་ལོ་སི་ཕ་གིར་ཕེབས་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་སྙིང་བསྡུས་ཅིག་ཕ་གིར་ཁོ་རང་གིས་གསུངས་གནང་སོང་། འདུག་སེ་འདུག་སེ་གནས་ཚུལ་རེད། འདི་ནས་ད་རྣམ་པ་ཚོས་གཞན་པ་ཅིག་གཟིགས་ཡ་ལ་ཡ་དཔལ་ལྡན་སྲིད་སྐྱོང་ལས་ཐོག་སྲིད་སྐྱོང་མཆོག་ཕ་གིར་དངོས་སུ་ཕེབས་བྱས་ཕ་གིར་སྡིངས་ཆའི་སྒང་ལ་ཡ་བཀའ་སློབ་གནང་པའི་གནས་ཚུལ་བྱུང་ཡོད་རེད། ཕ་གིའི་ནང་ལ་གཙོ་བོ་ཨ་ནི་སྲིད་སྐྱོང་མཆོག་གིས་ད་ད་ལྟའི་གི་བོད་མིའི་དམངས་གཙོ་ཨ་ནི་རྒྱུན་གནས་དགོས་ཡ་དང་ལྷག་པར་དུ་ཡང་ད་གཙོ་ཆེ་ཤོས་ཅིག་ད་བོད་ནང་གི་ཆོས་དད་རང་དབང་རེད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཨ་ནི་སྐུའི་ཡང་སྲིད་ཐོག་ལ་ཡ་རྒྱ་ནག་གཞུང་ལ་ཡ་ད་ཐེ་བྱུས་གནང་ཡ་གི་ཐོབ་ཐང་རྩ་བ་ཉིད་ནས་མེད་པ་ལ་སོགས་པ་འདི་ཚོའི་སྐོར་ལ་ཡ་གཏམ་བཤད་གནང་ཡོད་རེད། དེ་ནས་དེ་མ་ཚད་གཞུག་གུ་ལ་ད་ཕལ་ཆེར་ཚོགས་འདུ་འདིའི་གི་སྔ་རོལ་རེད། འདི་དང་འབྲེལ་བའི་ཐོག་ནས་ཕ་གིའི་གྲོས་ཚོགས་འཐུས་མི་ཡང་མང་པོ་ཅིག་ཕ་གིའི་ཁ་ཤས་ཤིག་ཕ་གིར་མཉམ་ཞུགས་གནང་བའི་གནས་ཚུལ་འདུག་དེའི་ཐོག་ལ་ཡ་སྲིད་སྐྱོང་གི་ད་ལྟའི་ད་ཕ་གིའི་ཆིབས་བསྒྱུར་དང་བསྟུན་བྱས་ནས་ཕ་གིའི་གནས་ཚུལ་ཅིག་ཤུགས་དང་མ་སོང་ན་སྐྱོན་ས་གཅིག་འདི་ད་ལྟ་ཨ་ནི་ད་ལྟ་Resolve Tibet Act ཟེར་ཡ་དེ་ད་དངོས་སུ་ལག་ལེན་ལ་ཡ་འཁེལ་དགོས་ཀྱི་ཡོད་ཐོག་ལ་ཡ་སྲིད་སྐྱོང་གིས་ཞེ་དྲག་ཤུགས་སྐྱོན་གནང་བའི་གནས་ཚུལ་འདུག་འདིའི་ཐོག་ལ་ཡ་ད་གཙོ་བོ་དེ་Resolve Tibet Act འདི་ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་ཁོང་ཚོས་ཀྱི་ད་གནས་ཚུལ་འཁྱོག་བཤད་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ད་ད་ལྟ་Resolve Tibet Act འདི་ཨ་རི་གི་ཁྲིམས་གཞི་གཏན་འབེབས་ཆགས་ཚར་དུས་ཙམ་པ་འདི་ལག་ལེན་འཁྱོལ་དགོས་འདུག་ད་ཨ་མི་རི་ཀ་གི་གཞུང་འབྲེལ་རང་ནས་རྒྱ་ནག་གིས་ཡ་ལོ་རྒྱུས་འཁྱོག་བཤད་བྱེད་པ་དེ་ལ་ཡ་གདོང་ལེན་བྱེད་དགོས་འདུག་ཅེས་འདིའི་སྒང་ལ་ཡ་ཤུགས་ཞེ་དྲག་སྐྱོན་གནང་བའི་གནས་ཚུལ་འདུག་ད་ག་ནང་བཞིན་ད་ག་ཁྲིམས་གཞི་ད་ག་རང་ཐོག་ནས་གནས་ཚུལ་གཅིག་འདི་རེད། བོད་འདི་ད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་འདི་ད་ད་ལྟ་Professor Lau གིས་ད་ད་ལྟ་ལོ་རྒྱུས་ཅིག་ཕྱག་དེབ་ཅིག་ཁ་སང་དབུ་འབྱེད་གནང་སོང་ཨིན་ཇིའི་ཐོག་ལ། ད་འདི་ཡིན་ནའི་ད་གང་ལྟར་འདི་ལས་ད་ཕ་གིའི་འདིའི་སྐོར་འདི་ཨ་ནི་ཕ་གིའི་ཚོགས་འདུའི་སྐབས་ལ་ཡ་ཞེ་དྲག་གི་འདི་ད་འདིའི་སྐོར་ལ་གླེང་སློང་ཤུགས་ཆེན་པོ་གནང་བསྡད་པའི་གནས་ཚུལ་འདུག་འདི་ནས་ད་ང་རང་ཚོ་བོད་དོན་ཐོག་ལ་ཚོགས་འདུའི་ནང་དངོས་སུ་ད་བརྗོད་གཞི་དང་མ་སོང་ན་ག་རེ་དང་འབྲེལ་བ་ཆགས་བསྡད་པ་དང་ཕ་གིར་མཉམ་ཞུགས་གནང་བསྡད་ཤག་ཞུས་པ་ཡིན་ན། ད་འདི་ན་གཙོ་བོ་ང་རང་ཚོ་གི་ད་བོད་པའི་སྐུ་ཚབ་ཟེར་ན་མི་འདུག་དེ་ཨ་རི་སྐུ་ཚབ་དོན་གཅོད་ཕ་གིར་མཉམ་ཞུགས་གནང་བ་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཁོ་རང་ཚོ་ཡིས་ཕ་གིར་མཉམ་ཞུགས་གནང་བསྡད་པའི་གནས་ཚུལ་འདུག་གཙོ་ཆེ་ཤོས་དེ་ད་ལྟ་ང་ཚོའི་གི་ད་ཕ་གིར་འབྲེལ་བ་ཆགས་བསྡད་ས་ཐད་ཀར་བརྗོད་གཞི་དེ་ད་Transnational Regression ག་རེ་Repression ཟེར་ཡ་དེ་རེད། ད་རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་གི་ཕྱི་ལོགས་ལས་ཨ་ནི་ད་ཁོང་ཚོས་གི་ད་ཆོས་དད་རང་དབང་རེད། སྨྲ་བརྗོད་རང་དབང་དེ་ཚོའི་སྐོར་ལ་ཡ་ཁོང་ཚོས་ཐེ་བྱུས་བྱས་བྱས་ད་དམ་དྲག་རེད། གནོན་ཤུགས་དང་མ་སོང་ན་སྤྲད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་ཕ་གིར་གཏམ་བཤད་གནང་བའི་གནས་ཚུལ་འདུག་ལྷག་པར་དུ་ཡང་ད་ལྟ་ཨ་རི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ཆོས་གྲུབ་ཀྱི་ངོས་ནས་ཨ་ནི་བརྗོད་གཞི་གཅིག་ད་ལྟ་ད་བོད་དེ་ཨ་ནི་འཛམ་གླིང་ས་སྟེང་འདིའི་སྒང་ལ་ཡ་ཨ་ནི་རང་དབང་ཆུང་ཤོས་ཡོད་པའི་གི་ཨ་ནི་ལུང་པ་ཅིག་རེད་ཟེར་ཡ་དེ་འདིའི་སྐོར་ལ་ཡ་ད་བལ་ཡུལ་རྒྱ་ཡུལ་ལ་བསྒྱུར་ཡ་གི་སྲིད་བྱུས་ངན་པ་བཤམས་ཀྱི་ཡོད་དེ་ཚོའི་སྐོར་ལ་ཡ་གཏམ་བཤད་གནང་བསྡད་པའི་གནས་ཚུལ་འདུག་ཐོན་ཤག་དེ་ནས་ད་ལྟའི་ཚོགས་འདུ་དེ་ནང་ལོགས་སྤྱིར་བཏང་ནམ་རྒྱུན་ཚོགས་འདུ་ཚོགས་པའི་སྐབས་ཚོགས་འདུའི་ནང་གླེང་སློང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བཀའ་བསྡུར་མང་པོ་ཞིག་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རེས་དེ་ལ་ཡ་ཁོང་ཚོས་ཀྱི་ད་ད་རེས་དེ་ཚོགས་འདུ་གྲོས་ཆོད་བཞག་པ་ཙམ་དུ་མ་ཟད་འདི་གས་དེ་རིམ་པས་ཨ་ནི་ཁྲིམས་འཆར་གྱི་ངོ་བོའི་ཐོག་ནས་མཐའ་མ་དེ་ལ་ཨ་མི་རི་ཀ་གི་དེ་ཁྲིམས་གཞི་བཟོས་པའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་ད་ཕྱི་འབྲེལ་སྲིད་ཇུས་ཀྱི་ཐོག་ནས་ཨ་ནི་དེ་ལག་བསྟར་ཡོང་ཡ་ལ་ཡ་ཤུགས་རྒྱག་དགོས་འདུག་ཅེས་འདི་འདྲའི་ཁོང་ཚོས་ཀྱི་ད་གྲོས་འགོ་དང་མ་སོང་ན་ཤུགས་ཆེན་པོ་བཏོན་པའི་གནས་ཚུལ་འདུག་འདིའི་ནང་ལ་ད་དཔེར་ན་ཆ་བཞག་ན་གནས་ཚུལ་གལ་ཆེ་ཤོས་གཅིག་དེ་འདི་རེད། ད་ལྟ་ཁོང་ཚོས་ཀྱི་ད་འདི་ཁྲིམས་གཞི་རང་གི་ཐོག་ནས་ཨ་མི་རི་ཀའི་ཁྲིམས་གཞིའི་ཐོག་ནས་ཤུགས་བརྒྱབ་བྱས་མ་འོངས་པ་ལ་ཨ་ནི་ཨ་རི་གི་ཕྱི་འབྲེལ་སྲིད་ཇུས་ཐོག་ནས་གནོན་ཤུགས་སླེབས་ཐུབ་ཡ་གཅིག་ལ་ཁོང་ཚོས་འདི་ལབ་ཀྱི་འདུག་ད་ལྟ་ང་ཚོས་ཀྱི་ད་ལྟ་བོད་དོན་ཞུ་གཏུག་བྱེད་ཀྱི་ཡོད་པ་ནང་བཞིན་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་ཁོང་ཚོའི་ངོས་ནས་ཨ་མི་རི་ཀ་ནང་ལོགས་ལ་ཡ་ཨ་ནི་CCP ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་ཁོང་ཚོའི་འདོད་དོན་སྒྲུབ་ཡ་ལ་ཁོང་ཚོས་ཀྱི་ཞུ་གཏུག་བྱེད་ཀྱི་ཡོད་ར། བྱས་ཙང་འདི་འདྲས་ཀྱི་CCP གི་ལོ་བི་བྱེད་ཡ་དེ་ཨ་ནི་ཁྲིམས་འཆར་གྱི་ངོ་བོ་ཐོག་ནས་འདི་རྦད་ཁོ་ར་མེད་པ་བཟོ་དགོས་འདུག་བེན་བྱེད་དགོས་འདུག་ཅེས་འདི་འདྲས་ཁོང་ཚོས་ཀྱི་ད་ གྲོས་གཞི་དུ་མ་སོང་བསྣམས་བྱས། ད་འདི་མུ་མཐུད་བྱས་ནས་ཨ་ནི་རྒྱུན་བསྲིངས་བྱས་ཏེ་ཞུ་གཏུག་བྱས་ཁྲིམས་འཆར་གྱི་ངོ་བོའི་ཐོག་ནས་ཨ་ནི་ཕྱི་འབྲེལ་སྲིད་བྱུས་ལ་ཡང་བསྒྱུར་ཐུབ་ཡ་ལ་ཁོང་ཚོས་ཤུགས་ཞེ་པོ་བརྒྱབ་ཤག་དེ་ལ་དེ་འདྲའི་གནས་ཚུལ་ཅིག་འདུག་དེ་ནས་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་འདི་འདི་རེད། ད་ལྟ་2020ལ་ཡ་ད་ལྟ་Tibet Policy and Support Act ཟེར་ཡ་ཅིག་ང་ཚོས་ད་ཁྲིམས་གཞི་གཏན་འབེབས་བྱས་ཡོད་རེད། ད་འདིའི་ནང་ལོགས་ལ་ད་གནད་དོན་གཙོ་ཆེ་ཤོས་འདི་འདི་རེད། ད་ལྟ་Reciprocal Access to Tibet ལབ་ཡ་འདི་རེད། ད་བོད་ནང་ལོགས་ལ་ག་ལབ་དགོས་རེད། རྒྱ་མི་གཞུང་འབྲེལ་མི་སྣ་དེ་ལ་ཡ་ང་ཚོ་ཨ་རི་ནང་ལ་ད་ཆོག་མཆན་བི་ཟ་སྤྲད་པ་ནང་བཞིན་ང་ཚོ་ཨ་མི་རི་ཀ་མི་སེར་དེ་གས་ཕར་སྤྲད་དགོས་ཡོད་ཟེར་གྱི་ར། ད་འོ་དེ་གས་དེ་དོན་འཁྱོལ་ཡོང་ཡ་རེད། ལྷག་པར་དུ་ཡང་ད་ལྟའི་དེ་ནང་ལ་ཁྲིམས་གཞི་ནང་ལ་གནས་ཚུལ་གཅིག་དེ་འདི་རེད། རྒྱ་ནག་གི་དམར་པོའི་སྲིད་གཞུང་གི་འགོ་ཁྲིད། ལྷག་པར་དུ་ཡང་ཨ་ནི་དམར་པོའི་སྲིད་གཞུང་གི་ནང་ལོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་དང་འབྲེལ་བའི་ཕྱོགས་ལ་ཡ་ཐེ་ཇུས་བྱེད་མཁན་འདི་གས་འདི་ཨ་ནི་ཁོ་རང་ཚོ་འདི་འདྲས་ཀྱི་རྒྱ་ནག་གཞུང་གི་དམར་པོའི་སྲིད་གཞུང་གི་ཨ་ནི་འཐུས་མི་འདི་གས་འདི་ཨ་མི་རི་ཀ་ནང་ལོགས་ཁོང་ཚོ་རྒྱུ་དངོས་དབང་བསྡད་མཁན་འདི་འདྲ་ཡོད་པ་ཡིན་ན་ཨ་ནི་ཨེ་སེ་ཊི་འདི་ཚོ་ད་རྒྱུ་དངོས་འདི་ཚོ་ད་སིཛ་བྱེད་དགོས་རེད། ད་ག་ཟེར་དགོས་རེད། ཕྱིར་བསྡུ་ཟེར་ན་རེད། ད་འདི་གཞུང་བཞེས་བཏང་དགོས་རེད། འདི་སྒང་ལ་ཤུགས་རྒྱབ་ཡ་གཅིག་དང་ད་ག་ནང་བཞིན་ཁོང་ཚོ་ལ་ཡ་བི་ཟ་བེན་བྱ་དགོས་རེད་ཟེར་ཡ་འདི་སྒང་ལ་ཤུགས་ད་མ་སོང་ན་ཤུགས་ཆེན་པོ་བརྒྱབ་པའི་གནས་ཚུལ་འདུག་གཅིག་རེད། དེ་ནས་ད་དེ་མ་ཡིན་པའི་གནས་ཚུལ་གཅིག་དེ་འདི་རེད། ད་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་ཉེ་ལམ་ད་ལྟ་ད་བོད་པའི་གི་ད་རིགས་རྒྱུད་དུ་མ་སོང་ན་རྩད་གཅོད་བྱེད་ཡ་ལ་ད་ལྟ་ཁོང་ཚོས་གི་ད་DNA sampling ལ་བྱས་བོད་པའི་མིའི་གི་རྒྱུན་དེ་རྩད་ཞིབ་བྱེད་ཡ་ད་ལྷག་པར་དུ་ཨ་ནི་གདོང་པར་ལེན་བྱས་ད་ལྟ་facial recognize ར་དེ་འདྲས་ཅིག་recognize བྱེད་ཡ་དེ་ཁོང་ཚོས་གི་ད་འཕྲུལ་ཆས་བེད་སྤྱོད་བཏང་བྱས་འདི་འདྲས་ཤིག་གནང་གི་ཡོད་ར། ད་འདི་གས་འདི་མ་འོངས་པ་ལ་ཁོང་ཚོས་གི་ད་སྲིད་བྱུས་ངན་པ་ཞེ་པོ་ཅིག་ཡོད་པ་དེ་སྨོས་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་དང་འབྲེལ་བའི་ཐོག་ནས་འདི་འདྲས་བྱེད་ཐུབ་ཡ་དེ་གཙོ་བོ་གཅིག་གི་ཨ་ནི་འདི་གས་འཕྲུལ་ཆས་མང་པོ་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ད་ཨེག་སི་པོར་ཊི་ད་མ་སོང་ནས་བྱས་ནས་ཡོང་བསྡད་ཡོད་དུས་ཙམ་པ་ལ་ད་རེས་ཚོགས་འདུའི་ནང་ལོགས་ལ་ཡ་དེ་གས་ཀྱི་ད་ནུབ་ཕྱོགས་ཀྱི་ཀམ་པ་ནི་བཟོ་གྲྭ་འདི་གས་ལ་ཡ་ད་འདི་ཁྲིམས་ཐོག་ནས་འདི་གས་དེ་ད་ཁྲིམས་སྒྲིག་གཞི་ད་མ་སོང་ན་དམ་པོ་ཞེ་པོ་བཟོ་དགོས་འདུག་ཟེར་ཅིག་དེ་འདྲའི་བཀའ་བསྡུར་ཤུགས་ཆེན་པོ་བྱུང་བསྡད་པའི་གནས་ཚུལ་ཐོན་ཤག་ཨ་ནི་དེ་ནས་ད་གནས་ཚུལ་གཞན་པ་ཅིག་ལ་ཡ་འདི་གནད་འགག་ཆེན་པོ་ཞིག་མཐོང་སོང་། ད་ལྟའི་ཚོགས་འདུའི་གི་ད་གཙོ་འཛིན་ཞིག་ནས་གོ་སྒྲིག་གནང་མཁན་གཅིག་དེ་འདི་ཆགས་བསྡད་ཤག་ད་ལྟ་རྒྱལ་སྤྱིའི་ཨ་རི་གི་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་སྐུ་ཚབ་ད་ཟུར་པ་ད་ལྟ་Sam Brownback ཞུ་མཁན་ད་ཁོ་རང་དེ་སྔ་གྲོས་ཚོགས་འཐུས་མི་ཟུར་པ་ཡང་ཆགས་བསྡད་ཡོད་རེད། ཁོ་རང་གི་ངོས་ནས་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཤག་ད་ལྟ་འདིའི་ནང་ལོགས་ལ་ད་ལྟ་ཆོས་ལུགས་ཚོགས་འདུ་འདི་ནང་ལོགས་ཆོས་དད་རང་དབང་ཚོགས་འདུ་ནང་དེ་སྔ་ཁོང་ད་ཁ་སང་ཉིན་ཤས་གོང་ལ་ཨ་མི་རི་ཀ་གྲོས་ཚོགས་ཀྱི་ཉན་ཞིབ་ནང་ལོགས་ལ་ཁོ་རང་གིས་བཀའ་མོལ་འདི་གསུངས་རེད། ད་འདི་ཚང་མས་གཟིགས་ཡོད་ཀྱི་རེད། དེ་ཁོང་གིས་གྲོས་ཚོགས་ཉན་ཞིབ་ནང་ག་རེ་བཀའ་གནང་སོང་། ད་ལྟའི་གི་ད་བོད་མི་སྒྲིག་འཛུགས་ཀྱི་ང་ཚོའི་གི་ད་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ད་རྒྱ་ནག་གཞུང་གི་ངོས་ནས་འདི་ལ་ཕལ་ཆེར་འདུག་སེ་ཡ་ལན་དང་མ་སོང་ན་བྱེད་མདོག་ཁ་པོ་མི་འདུག་དེ་ལག་ལེན་དོན་འཁྱོལ་ཡོང་ཡ་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་ངོས་ནས་ཨ་ནི་ད་ཨ་མི་རི་ཀའི་ངོས་ནས་ད་ཉི་མ་60གི་དུས་བཀག་ཅིག་བཟོ་དགོས་ཀྱི་འདུག་ཉི་མ་60འི་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་ནས་བོད་མི་སྒྲིག་འཛུགས་ལ་ཡ་ཨ་ནི་ད་དོན་སྙིང་ལྡན་པའི་ད་དབུ་མའི་ལམ་གྱི་ཐོག་ནས་བོད་དོན་སེལ་ཡ་ལ་ཡ་བཀའ་བསྡུར་ཅིག་མ་གནང་བ་ཡིན་ན། ཌའི་ལོག་ཅིག་མ་གནང་བ་ཡིན་ན། ཨ་ནི་ཉི་མ་60འི་དུས་བཀག་དེ་ནང་ལོགས་ཡ་ལན་མ་གནང་བ་ཡིན་ན་ཨ་མི་རི་ཀ་གཞུང་གི་ངོས་ནས་ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ལ་ཡ་ངོས་འཛིན་བྱེད་དགོས་ཀྱི་འདུག་ཅེས་བྱས་འདི་འདྲའི་བཀའ་མོལ་ཤུགས་ཆེན་པོ་ཅིག་གྲོས་ཚོགས་ཀྱི་ཉན་ཞིབ་ནང་ལ་གསུངས་རེད། ད་ལྟ་ཚོགས་འདུ་འདི་ནང་ལ་ཁོ་རང་གིས་འདུག་གསུངས་པའི་གནས་ཚུལ་འདུག་ད་དུང་ལྷག་པར་དུ་ད་ལྟའི་ཚོགས་འདུ་འདི་ནང་ལོགས་ལ་ཡ་ཁོ་རང་ག་རེ་གནང་ཤག་བཀའ་གནང་ཤག་ཟེར་བ་ན། ད་ལྟའི་གི་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་རྒྱ་ནག་གཞུང་གིས་བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་ཡ་གི་ད་ཁོ་ཚོས་ལས་གཞི་མང་པོ་ཅིག་བརྩམས་ཡོད་དུས་ཙམ་པ་ལ་ཁོ་ཚོས་གི་དེ་འདྲས་གི་ད་ལོ་བཅུ་ཕྲག་མང་པོའི་ནང་བྱེད་སྟངས་དེ་ཚོ་ལྟ་ཡོང་ན་ད་ལྟ་ཁྲིམས་ཐོག་ནས་ཇེ་ནོ་སའིཌ་ཟེར་ནས་ད་རིག་གཞུང་རྩ་བརླག་དང་རྩ་མེད་བཏང་ཡ་གི་འགྲེལ་བཤད་ཅིག་ཡོད་ར། ཁྲིམས་ཐོག་ནས་འགྲེལ་བཤད་དེ་གའི་ཆ་ཚང་ཅིག་བོད་ལ་ཁོ་ཚོས་ལག་བསྟར་བྱེད་པའི་སྲིད་བྱུས་དེ་ཚང་བསྡད་ཤག་བྱས་ཙང་ཨ་མི་རི་ཀ་གཞུང་གི་ལབ་པ་རེད། འདིའི་ངོས་ནས་ད་ཇེ་ནོ་སའིཌ་ཅིག་བྱེད་ཀྱི་ཡོད་པ་འདི་ང་ཚོས་ངོས་ལེན་བྱེད་དགོས་འདུག་དེ་སྔ་2021དུ་ཡུ་གུར་འདི་ཚོ་ལ་འདི་འདྲའི་ངོས་ལེན་ཅིག་ཐོབ་ཡོད་ས་རེད། བྱས་ཙང་དེ་ལྟ་བུ་ཅིག་བོད་པའི་ཐོག་ལ་ཡ་འདི་ཇེ་ནོ་སའིཌ་རང་བྱེད་ཀྱི་ཡོད་པ་འདི་ཁྲིམས་ཐོག་ནས་འདི་དོན་དག་ཚང་མ་ཚང་བསྡད་ཤག་ཁོང་ཚོས་བྱེད་སྟངས་འདི་འདྲའི་བཀའ་མོལ་ཤུགས་ཆེན་པོ་གསུངས་ཤག་ད་ལྟ་འདི་ཁོ་རང་Sam Brownback ཟེར་མཁན་འདི། འོ་དེ་འདྲའི་གནས་ཚུལ་ཞིག་འདུག་ད་དེ་ནས་རྣམ་པ་ཚོ་ལ་ངས་འདི་ཅིག་ཞུས་ན་བསམ། ད་ལྟ་Sam Brownback ཟེར་དེ་ཁོ་རང་གི་རྒྱབ་ལྗོངས་འདི་ཏོག་ཙམ་ཅིག་ཞུས་པ་ཡིན་ན། འདི་ཏོག་ཙམ་མི་དེ་ད་ལྟ་གཙོ་བོ་ཁོ་རང་སྤྱི་མཐུན་ཚོགས་པའི་གི་འདི་ཚོགས་མི་ཞིག་རེད་འདུག་ཨ། ད་ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་ཨ་མི་རི་ཀའི་ལོ་རྒྱུས་ནང་ལོགས་ནས་ད་གོ་གནས་ཨེ་འདྲས་མ་འདྲ་བཞི་ཅིག་བཞེས་མྱོང་མཁན། ད་མི་ཚེ་ཧྲིལ་པོའི་ནང་ལོགས་ལ་ད་གཞུང་འབྲེལ་གྱི་གོ་གནས་མ་འདྲ་བཞི་བཞེས་མྱོང་མཁན་ཨ་མི་རི་ཀའི་ལོ་རྒྱུས་ནང་འདི་འདྲའི་མི་དྲུག་ཙམ་ཞིག་བྱུང་མྱོང་མི་འདུག་ཁོ་རང་འདི་ནང་ནས་གཅིག་ཆགས་ཤག་ད་ཁོ་རང་གོ་གནས་མ་འདྲ་བཞི་ག་རེ་བཞེས་ཤག་ལབ་ན། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་མི་གནང་འདུག་བ། དེ་སྔ་སེ་ནེ་ཊར་གནང་ཤག་དེ་ནས་གྲོས་ཚོགས་འོག་མའི་གི་ཚོགས་མི་རེ་པི་རི་ཛེན་ཊེ་ཊིབ་གནང་འདུག་བ། ཀོང་གྷི་རེ་སི་གི་གནང་ཤག་ དེ་ནས་ད་ལྟ་ཁན་སཱས་ཀྱི་དེ་ལ་ཡ་ཨ་ནི་མངའ་སྡེ་གི་སྲིད་འཛིན་ད་ལྟ་གྷ་ཝར་ནར་གནང་མྱོང་ཤག་དེ་ནས་ད་ལྟ་ཊྲམ་གྱི་སྲིད་གཞུང་བ་ལ་ཁ་སང་འདི་ལོ་ཁ་ཤས་རིང་ག་འདི་གནང་འདུག་བ། ད་ལྟ་འདི་རྒྱལ་སྤྱིའི་ད་ཆོས་དད་རང་དབང་གི་ད་སྐུ་ཚབ་ར་འདི་ཆ་ཚང་ཐེ་བྱུས་གནང་གི་ད་ལྟ་ཟུར་པ་ཆགས་ཏེ་འདི་འདྲས་ཀྱི་གོ་གནས་མ་འདྲ་བཞི་བཞེས་མྱོང་མཁན་ཅིག་ད་འདི་ཨ་མི་རི་ཀའི་ལོ་རྒྱུས་ནང་འདི་འདྲའི་མི་དྲུག་ཙམ་ཞིག་བྱུང་མི་འདུག་ཁོ་རང་འདི་འདྲའི་ནང་ལོགས་ནས་མི་གཅིག་ཆགས་བསྡད་ཤག་འོ་འདུག་བྱས་རྗེས་ཨ་ནི་ད་རེས་ད་ཕ་གི་ད་ལྟ་རྒྱལ་སྤྱིའི་གི་ད་ཆོས་དད་རང་དབང་གི་ཚོགས་ཆེན་ཐོག་ལ་ཡ་བྱུང་བསྡད་པའི་ད་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་བྱུང་བསྡད་པ་དེ་ངས་ད་གནས་ཚུལ་ཕྱོགས་སྒྲིག་ཞུས་བསྡད་པ་ང་རས་ཏོག་ཙམ་ཅིག་གལ་ཆེན་པོ་མཐོང་བསྡད་པ་ད་ད་དུང་གནས་ཚུལ་འདི་ནང་མ་ཚུད་པ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་འདི་མ་ཅིག་སྙན་སེང་ཞུས་ན་བསམ་སོང་། ཨ་ནི་འདི་གནས་ཚུལ་ཐུགས་ཕན་འདྲ་བོ་ཅིག་གསོས་ཀྱི་ཡོད་ན་རྣམ་པ་ཚོ་ཕར་ཚུར་བཀྲམ་རོགས་གནང་ཞུ་གི། ཐུགས་རྗེ་གནང་།